ད་དེ་ནས་གནས་ཚུལ་ཡ་མཚན་ཤོས་ཅིག་ག་རེ་ཟེར་ན། ཨ་ནི་ཁྲོམ་ལ་འགྲོ་བའི་སྐབས་ཅིག་ལ་མི་གཅིག་ལ་མཛུབ་གུ་བཙུགས་ནས་སྐྱེ་བ་སྔོན་མ་ཁོས་ང་བསད་སོང་ཟེར་དེ་ལབ་རེད་ད། ད་འདི་བྱས་ཡོང་དུས་ད་གནས་ཚུལ་གསར་པ་ཆགས་ཡོང་དུས་ཙ་ནས་ཨ་ནི་ཕ་གི་ཁོ་ཚོ་གི་ད་སྐྱེ་བ་སྔོན་མའི་སྤུན་ཀྱག་དེ་ཚོ་གི་ཕ་གི་ཁྲིམས་སྲུང་ཕ་གི་པུ་ལིས་སར་འགྲོ་བྱས་ཨ་ནི་འདི་བྱས་ཡོང་དུས་ཙ་ནས་དེ་འདྲའི་ལུགས་སྲོལ་ཡོད་མ་རེད། སྐྱེ་བ་སྔོན་མ་དྲན་གྱི་འདུག་ལབ་ནས་ཁྲིམས་གཏུག་ཡའི་ལུགས་སྲོལ་ཡོད་མ་རེད། ཁྲིམས་ནང་ལ་ཡོད་མ་རེད་ཟེར་དེ་ལབ། ད་སྐྱེ་བ་དྲན་མཁན་མང་པོ་ཅིག་ཡོང་བསྡད་དུས་ཙ་ནས། ད་སྐྱེ་བ་དེ་འདྲའི་སྐྱེ་བ་སྔ་མ་གལ་སྲིད་མེད་པ་ཡིན་ན་ཡིད་ཆེས་མ་བྱེད་མཁན་དེ་ལ་ད་དྲི་བ་བཏང་དགོས་ར། དེ་འདྲའི་དྲན་ཡ་དེ་ག་རེ་རེད། ད་དྲི་བ་ཞིག་བཏང་འོང་དུས། ཁ་ཤས་ཀྱིས་དེ་ལབ་ཀྱི་འདུག་ཕྲུ་གུ་རེད། དེ་ངས་དེ་དངོས་སུ་ལབ་མཁན་དེ་འདྲ་བྱུང་། རྒྱ་མི་རེད། དེ་ཁ་ལོ་བ་དེ་ཞིག་ཁོ་མ་གཞི་ཁོ་ནང་ཆོས་འགྲེལ་བཤད་རྒྱག་མཁན་དེ་རྒྱུ་མཚན་གྱི་ཐོག་ནས་འགྲེལ་བཤད་རྒྱག་མི་འདུག་ཨ། དང་པོ་ཆུང་ཆུང་སྒང་ནས་ཁོ་ནང་པ་རེད་འདུག་ཨ། ཨ་ནི་དེའི་རྗེས་ལ་ཨ་ནི་ཡེ་ཤུ་ཆོས་ལ་འཛུལ་ཤག་ཡེ་ཤུ་འགྲེལ་བཤད་རྒྱག་མཁན་དེ་རྒྱུ་མཚན་ཏོག་ཙམ་བཤད་ཡ་ཡོད་མཁན་ཅིག་ཡིན་ས་རེད། ས་ནང་པའི་ཆོས་དེ་རྨོངས་དད་རེད་ཤག་རྒྱུ་མཚན་ཁྱོན་ནས་བཤད་ཡ་མི་འདུག་ཨ་ནི་ཡེ་ཤུའི་ཆོས་དེ་དཔེ་དེ་རིགས་པའི་རྗེས་འབྲང་བྱས་ནས་རིགས་པའི་འགྲེལ་བཤད་རྒྱག་གི་འདུག་ཨ་ནི་ངས་ཀྱིས་ད་དངོས་གནས་དོན་དམ་པའི་གནས་ལུགས་ཨ་ནི་ཤེས་སོང་། བྱས་ཙང་ཨ་ནི་ཡེ་ཤུ་བྱས་ཡིན་ཟེར་གྱི་འདུག་ཁོ་རང་གིས། དེ་ལབ་དུས་ཙ་ནས་བྱས་ཙང་ཕྱོགས་གཅིག་ནས་སྤྱིར་བཏང་བྱས་ན་ང་ཚོའི་ད་ནང་པ་རང་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་དད་པ་ཟེར་དེ་དཔེ་མི་སྲིད་གལ་ཆེན་པོ་དང་ཕན་ཐོགས་ཆེན་པོ་ཞེ་པོ་ཅིག་རེད་དེ། ཡིན་ནའི་རྒྱུ་མཚན་འགྲེལ་བཤད་མ་བརྒྱབ་ནས་དད་པ་རྐྱང་རྐྱང་ཕྱིན་པ་ཡིན་ན། གནས་ཚུལ་དེ་ནང་བཞིན་ཡོང་སྲིད་པ་ཆགས་བསྡད་འདུག་ཁོ་རྐྱེན་གྱིས་འཕྲད་མ་འཕྲད་བྱེད་མ་གཏོགས་དགག་བྱ་འོ་དེ་རེད་ཤག་ཨ་ནི་ངས་ཁོ་ལ། དེ་འདྲ་ཡིན་ན་སྐྱེ་བ་སྔ་མ་དྲན་མཁན་མང་པོ་ཞེ་པོ་ཡོང་གི་འདུག་ཨ་ནི་ག་རེ་བྱས་ནས་དྲན་པ་རེད་ཟེར་ལབ་ཡིན། ཕྲུ་གུ་རེད་ཟེར། ད་ཕྲུ་གུ་རེད་ལབ་དུས། ད་ག་སེ་དྲན་བསྡད་པ་ཙམ་ཡིན་ན་ད་ཕྲུ་གུ་ཟེར་གྱི་རེད་བ། ད་ག་སེ་གཅིག་དྲན་ང་གཅིག་དྲན་གྱི་འདུག་གཉིས་དྲན་གྱི་འདུག་དེ་ཙམ་ཡིན་ན་ད་དངོས་གནས་རེད། ཕྲུ་གུ་སྲིད་པ་རེད། སེམས་ཕྲུ་གུ་འདྲ་མི་འདྲ་དྲན་སྲིད་པ་རེད། ད་ད་ལྟ་གནས་ཚུལ་འདི་ཁོས་ཀྱིས་ད་ཧ་མ་གོ་ཡས་ཀྱི་གནས་ཚུལ་མང་པོ་ཅིག་དྲན་ནས་བཤད་ནས་ཕ་གི་རྩད་གཅོད་བྱེད་ག་འགྲོ་དུས་ཙ་ནས་ཏག་ཏག་ར་འཕྲོད་ཡོད་རེད་བ། འདི་ར་འཕྲོད་དུས་ཙ་ནས་ད་ག་རེ་རེད། ག་རེ་བྱས་ནས་ར་འཕྲོད་པ་རེད། སྐད་ཆ་འདི་རེད་བ་ད། ད་གཅིག་རང་གཅིག་ཡིན་ན་འཛམ་བུ་གླིང་ནང་ལོགས་མི་གཅིག་རང་གཅིག་ཡིན་ན་ཁོ་སྟབས་ཁེལ་འགྲོ་རེད་ལབ་ཆོག་རེད་བ། དྲན་ཡས་དེ་གཅིག་རང་གཅིག་ཡིན་ན་སྟབས་ཁེལ་འགྲོ་རེད་ལབ་ཆོག་རེད། དྲན་ཡས་ཀྱི་གནས་ཚུལ་མང་པོ་དྲན་གྱི་ཡོད་རེད། འདི་ཞིབ་འཇུག་བྱེད་ག་འགྲོ་ན་ཏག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 ་ར་འཕྲོད་ཡོང་དུས་ཙ་ནས་འདི་གིས་ད་ག་སེ་འཁྲུལ་པ་རེད་ལབ་ཡས་དེ་དཀའ་ལས་ཁག་པོ་ཞིག་ད་ཆགས་བསྡད་ཡོད་རེད། ད་ལྟ་དེ་ངས་རྒྱ་གར་གྱི་བརྙན་འཕྲིན་ནང་ལ་མཐོང་སོང་། ཨ་ནི་སྤུ་གུ་ཆུང་ཆུང་ཅིག་སྐྱེ་བ་སྔ་མ་དྲན། ད་དང་པོ་ད་ཁོང་ཚོ་ན་ཚ་རེད་དྲན་ནས་མང་པོ་དེ་བྱས་འདུག་སྨན་བཅོས་བྱས་འདྲ་མི་འདྲ་བྱས། ད་གང་བྱས་གཞུག་གུ་ཨ་ནི་ད་ཨེམ་ཆི་གིས་དེ་བྱས་ནས་ད་དེ་ན་ཚ་ཡིན་ས་མ་རེད། ང་ཚོ་ནམ་རྒྱུན་ནས་དེ་འདྲ་སྐད་ཆ་བཤད་ཀྱི་ཡོད་རེད། སྐྱེ་བ་སྔ་མ་དྲན་ཡ་སྐད་ཆ་ཅིག་བཤད་ཀྱི་ཡོད་རེད། ཁོ་རང་གི་ལུང་པ་དེ་ལ་འགྲོ་བཞག་ན། ང་ད་ངུས་བྱས་ང་ལུང་པ་དེ་ལ་འགྲོ་གི་ཡིན། ང་སྤུན་ཀྱག་ཡོད་མང་པོ་ལབ་བསྡད་ཡོད་རེད་བ། འགྲོ་བཞག་ན་ལབ་དུས་ཨ་ནི་གཞི་ནས་ཕ་མ་གཉིས་ཕ་ལུང་པ་དེ་ལ་ཁྲིད། ལུང་པ་དེ་ལ་ཁྲིད་ནས་ད་སྤུན་ཀྱག་དེ་ཚོ་ཚང་མ་ངོ་སྤྲོད་བྱུང་། ནང་ལ་ཏག་ཏག་ཁོ་རང་གིས་ཁྲིད། སྤུན་ཀྱག་ཚང་མ་ངོ་འཕྲོད་ངོ་ཤེས། ད་དེ་ནས་གནས་ཚུལ་ཡ་མཚན་ཤོས་ཅིག་ག་རེ་ཟེར་ན། ཨ་ནི་ཁྲོམ་ལ་འགྲོ་བའི་སྐབས་ཅིག་ལ་མི་གཅིག་ལ་མཛུབ་གུ་བཙུགས་ནས་སྐྱེ་བ་སྔ་མ་ཁོས་ང་བསད་སོང་ཟེར་དེ་ལབ་རེད་ད། ད་དེའི་སྐབས་ལ་སྐྱེ་བ་སྔ་མ་དེ་ཆུ་ནང་ལ་འཛག་ནས་ཤི་ཡོད་ཟེར། ཕུང་པོ་དེ་ཆུ་ནང་ལ་རག་ཡིན་ཟེར། ཨ་ནི་རག་ནས་ད་གནས་ཚུལ་ག་རེ་ཟེར་ན་ཁོ་ཆུ་ནང་ལ་འཛག་ནས་ཤི་བ་རེད། གནས་ཚུལ་དེ་མ་གཏོགས་ཁྲིམས་ཀྱི་སྐད་ཆ་གང་བྱུང་མི་འདུག་ད་སྐྱེ་བ་དྲན་མཁན་དེ་གིས་འདི་ལབ་འོང་ད། ཁོས་ང་བསད་སོང་ཟེར་ལབ་འོང་ད། ད་འདི་བྱས་ཡོང་དུས་ད་གནས་ཚུལ་གསར་པ་ཆགས་ཡོང་དུས་ཙ་ནས་ཨ་ནི་ཕ་གི་ཁོ་ཚོ་གིས་ད་སྐྱེ་བ་སྔ་མའི་སྤུན་ཀྱག་དེ་ཚོ་གིས་ཕ་གི་ཁྲིམས་སྲུང་ཕ་གི་པུ་ལིས་སར་འགྲོ་བྱས་ཨ་ནི་འདི་བྱས་ཡོང་དུས་ཙ་ནས་དེ་འདྲའི་ལུགས་སྲོལ་ཡོད་མ་རེད། སྐྱེ་བ་སྔ་མ་དྲན་གྱི་འདུག་ལབ་ནས་ཁྲིམས་གཏུག་ཡའི་ལུགས་སྲོལ་ཡོད་མ་རེད། ཁྲིམས་ནང་ལ་ཡོད་མ་རེད་ཟེར་དེ་ལབ་རེད་ད། དེ་ལབ་དུས་ཙ་ནས་ཨ་ནི་གཞི་ནས་ཁོང་ཚོས་ཀྱིས་ད་སྐྱེ་བ་སྔ་མ་དེ་ཚེས་གྲངས་དེ་རྩད་གཅོད་བྱས། ཚེས་གྲངས་དེ་ལ་ཨ་ནི་ཁོ་དེ་ནས་ཕར་ས་ཆ་དེ་ནས་འགྲོ་བའི་སྐབས་ལ་ཨ་ནི་དེའི་གཡས་གཡོན་གྱི་ཚོང་ཁང་བདག་པོ་དང་དེ་ནས་ཚེས་གྲངས་དེའི་སྐབས་ལ་ཁོ་དེ་འདྲ་མཐོང་སོང་། མཐོང་དུས་དེ་མཉམ་དུ་མི་གཞན་དག་ཁོ་མཐོང་སོང་། དེ་འདྲའི་ཞིབ་འཇུག་མང་པོ་ཞིག་བྱས་པའི་མཐའ་ལ་ཨ་ནི་ཁོང་ཚོས་ཁུངས་སྐྱེལ་གྱི་དེ་རག་རེད་བ། རག་ནས་ཨ་ནི་ཕ་གི་ཁྲིམས་ཐོག་ལ་ཁྲིམས་ལ་སྦྱར་བྱས་ཨ་ནི་བཙིར་ཡོང་དུས་ཨ་ནི་ཁོས་ཁས་ལེན་བྱས་རེད། ད་ངས་བསད་པ་ཡིན་ཟེར་ཁས་ལེན་བྱས་རེད། བྱས་ཙང་ད་དེ་དེ་ཚོའི་གི་གནས་ཚུལ་འདྲ་བོ་ད་གི་ད་འདི་ནང་བཞིན་མང་པོ་ཡོང་བསྡད་ཡོད་རེད། འདི་ཚོ་ཕ་གི་ད་ག་སེ་འཁྲུལ་པ་གཅིག་པུ་སྐད་ཆ་བཤད་ན་འགྲིག་མ་སོང་། ཁོ་དངོས་གནས་ཚུལ་ཡོད་བསྡད་མཁན་ཆགས་བསྡད་འདུག་འདི་རེད། ད་ཡང་དེ་ག་རེ་ཟེར་དགོས་རེད། ངས་ངོ་ཤེས་པ་གཅིག་གིས་ཕྱི་རྒྱལ་ལ་རེད་ཤག་དེ་འདྲའི་ཚན་རིག་གི་ལྟ་བ་ཤུགས་ཆེན་པོ་ཡོད་བསྡད་མཁན་བྱས། ཨ་ནི་སྐྱེ་བ་སྔ་ཕྱི་ཁས་མ་ལེན་མཁན་གཅིག་ལ་ཁོས་སྐད་ཆ་དྲིས་པ་ཡིན། ཨ་ནི་སྐྱེ་བ་སྔ་ཕྱི་མེད་པ་ཡིན་ན་དེ་འདྲ་དྲན་བསྡད་མཁན་མང་པོ་ཡོང་བསྡད་ཀྱི་ཡོད་རེད། བྲིས་པ་ནང་བཞིན་ཏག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 ་ཐིག་བསྡད་ཀྱི་འདུག་འདི་ག་རེ་རེད། དྲིས་དུས་ཙ་ནས་མངོན་ཤེས་འདྲ་པོ་རེད། ང་ཚོ་མངོན་ཤེས་ཡོད་མཁན་དེ་འདྲས་ཀྱི་དེ་རེད་ལབ་ན་ཐིག་གི་འདུག་ཨ། འོ་དེ་ན་འདྲ་པོ་རེད་ལན་དེ་བརྒྱབ་སོང་ཟེར། དེ་དུས་ཨ་ནི་ཁོ་རང་གིས་ག་རེ་ལབ་པ་ཡིན་ཟེར་ན། ཨ་ནི་མངོན་ཤེས་འདྲ་པོ་སྐད་ཆ་བཤད་པ་ཡིན་ན་ཚོར་བ་དེ་ག་འདྲས་སེ་སླེབས་ཀྱི་རེད། ག་རེ་ཟེར་ན། དཔེར་ན། ད་ག་སེ་དེ་ཨ་ཅག་དེ་མིང་དེ་རེད། དེའི་ཅོག་དེ་མིང་དེ་རེད་ལབ་པ་ཙམ་མ་རེད་བ། ངས་སྤུན་ཀྱག་ཡིན་ལབ་དུས་སྤུན་ཀྱག་གི་ཚོར་བ་སྐྱེ་དགོས་རེད། ངས་ཀྱི་ཨ་ནི་ཨ་མ་ཡིན་ལབ་དུས་ཨ་མ་གི་འདུ་ཤེས་སྐྱེ་དགོས་རེད་བ། མངོན་ཤེས་ལ་དེ་ཡོད་མ་རེད་བ། ད་ག་སེ་མཛུབ་གུ་བཙུགས་ནས་ཁོ་དེ་རེད་དེ་རེད་ལབ་པ་ཙམ་མ་གཏོགས། འོ་དེ་འདྲ་ལབ་པ་ཡིན་ཟེར། དེའི་ཐོག་ལ་ང་རང་གིས་བསམ་བློ་བཏང་བ་ཡིན་ན། དེ་མངོན་ཤེས་ཀྱི་གནས་ཚུལ་ཁྱོན་ནས་རེད་ཡོད་མ་རེད། མ་ཡིན་པ་དེ་ག་རེ་རེད་ཟེར་ན། མི་གསོན་པོ་དྲན་མཁན་ཁྱོན་ནས་མི་འདུག་མངོན་ཤེས་ཡིན་ན་ད་སྤུ་གུ་ཆུང་ཆུང་ཅིག་ཡོང་བྱས་ཨ་ནི་ང་རྒན་ཆོས་ཚེ་རིང་ཡིན་དྲན་ཡས་ཅིག་ཡོང་དགོས་རེད་བ། དེ་འདྲ་བྱུང་ཡོད་མ་རེད། འདས་པའི་དཔེ་ཆའི་ནང་ལ་བཤད་བཞག་རྒྱུ་གི་ལོ་རྒྱུས་ནང་ལ་བྱུང་ཡོད་མ་རེད། ཧིན་དུ་གི་ལོ་རྒྱུས་ནང་པའི་འདས་པའི་ལོ་རྒྱུས་ནང་ལ་བྱུང་ཡོད་མ་རེད། ད་ལྟ་ལོ་རྒྱུས་ཞིབ་འཇུག་བྱེད་མཁན་ནང་ལོགས་ལ་དེ་འདྲའི་སྐྱེ་བ་མ་ཤི་གོང་ནས་ཨ་ནི་ང་ཁོ་ཡིན། ཨ་ནི་ཁོ་རང་གི་ཨ་ནི་སྐྱེ་དམན་ལ་ངའི་སྐྱེ་དམན་ཡིན། ཁོའི་སྤུ་གུ་ལ་ངའི་སྤུ་གུ་ཡིན། དེ་འདྲའི་དྲན་བསྡད་མཁན་ཁྱོན་ནས་མི་འདུག་བྱས་ཙང་དེ་མངོན་ཤེས་ཀྱི་གནས་ཚུལ་མ་ཡིན་པ་དེ་གསལ་པོ་ཆགས་འགྲོ་རོགས། དེ་ལབ་དུས་དྲན་མཁན་ཚང་མ་གི་སྐྱེ་བ་སྔ་མ་དྲན་མཁན་ཚང་མ་སྐྱེ་བ་སྔ་མ་ཤི་ཚར་མཁན་གྱི་མི་གཅིག་གི་གནས་ཚུལ་དྲན་བསྡད་པ་མ་གཏོགས། མ་ཤི་བསྡད་མཁན་མིའི་གནས་ཚུལ་དྲན་གྱི་མི་འདུག་དེ་གིས་མངོན་ཤེས་ཙམ་མ་ཡིན་པ་དེ་གསལ་པོ་རེད་བ། ད་དེ་ནང་བཞིན་གཅིག་གིས་ཨ་ནི་ག་རེ་ལབ་དགོས་རེད། མངོན་ཤེས་ཙམ་སྐད་ཆ་ཡིན་ན་སྐྱེ་བ་སྔ་མ་དུས་མཉམ་དུ་ཤི་བསྡད་མཁན་གྱི་མི་གསུམ་བཞིའི་གནས་ཚུལ་དེ་འདྲ་དྲན་ཡོང་ཆོག་གི་རེད་བ། དེ་འདྲ་མི་འདུག་མི་གཅིག་རང་གཅིག་མ་གཏོགས་ཁྱོན་དྲན་གྱི་མི་འདུག་དེ་གི་ཐོག་ནས་བཤད་པ་ཡིན་ནའི་ད་མངོན་ཤེས་ཀྱི་གནས་ཚུལ་ཆགས་ཀྱི་ཡོད་མ་རེད། བྱས་ཙང་དེ་འདུག་བྱས་ནས་འདི་བྱས་པ་ཡིན་ན་སྐྱེ་བ་སྔ་མ་དྲན་པ་དེ་གི་ད་དྲན་པའི་རྒྱུ་མཚན་གྱིས་སྐྱེ་བ་སྔ་མ་ཡོད་རེད་ཕལ་ཆེར་ད་ལབ་ཐུབ་ཡས་ཅིག་ཆགས་བསྡད་ཀྱི་འདུག